སྲིད་འཛིན་བྷའི་ཏིན་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་ནི་སྒེར་གཅོད་པའི་མཚན་གཞིའི་དཔེ་བརྗོད་ཅིག་རེད་ཅེས་གསུངས་པ་དེ་ནི་བསམ་ཡུལ་ལས་འདས་པའི་དོན་དག་ཅིག་གང་ཡང་མ་རེད་ཅེས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཞོན་པ་ཝན་ཏྲེ་ཕེ་ཏྲོ་ལགས་ནས་འགྲེལ་བརྗོད་གནང་འདུག། We won't hesitate to ང་ཚོས་ཨ་རྒྱ་གཉིས་ཀྱི་བར་འགལ་ཟླ་དང་མི་མཐུན་ས་ཡོད་པའི་ཁྱབ་ཁོངས་དེ་དག་འཛེམ་ཟོན་མེད་པར་ཁ་གསང་པོའི་ཐོག་ནས་བཤད་ཀྱི་ཡོད་རེད། དེ་བཞིན་དུ་སྲིད་འཛིན་བྷའི་ཏིན་མཆོག་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གཉིས་ནས་ཀྱང་དམངས་གཙོའི་རྒྱལ་ཁབ་དང་སྒེར་གཅོད་རྒྱལ་ཁབ་གཉིས་བར་གྱི་ཁྱད་པར་དེ་གསལ་སྟོན་གནང་ཡོད་པ་རེད། And autocracies. རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་བྷའི་ཏིན་མཆོག་གིས་2024་ལོ་ཡི་སྲིད་འཛིན་འོས་བསྡུ་ལ་དཔལ་འབྱོར་འདུ་འགོད་བྱས་པའི་ཚོགས་འདུ་ཡི་ཐོག་ཏུ། ཨ་རིའི་མཁའ་དབྱིངས་སུ་འཛུལ་བའི་རྒྱ་ནག་གི་གསང་མྱུལ་ལྒང་བུ་དེ་སྤྱི་ཟླ་2་པའི་ནང་དུ་ཨ་རིའི་དམག་གིས་བཏོན་ཡོད་པ་དེ་ཞི་ཅིན་ཕིང་གིས་ཤེས་རྟོགས་བྱུང་མེད་པ་འདྲ་ཅེས་ཟུར་ཟ་གནང་འདུག། འདི་སྒེར་གཅོད་པ་ཞིག་ལ་མཚོན་ན་ཧ་ལས་པ་ཁ་སྐྱེངས་པོ་ཡི་དོན་དག་ཅིག་རེད། རྒྱུ་མཚན་ནི་ཁོས་དོན་དག་ག་རེ་བྱུང་ཡོད་མེད་ཀྱང་ཤེས་རྟོགས་བྱུང་མེད་པ་རེད། ཨ་རི་ཡི་གསང་མྱུལ་ལྒང་བུ་དེ་གཏོར་ཚར་བའི་རྗེས་ལ་ཞི་ཅིན་ཕིང་ཧ་ཅང་ཁ་སྐྱེངས་པོ་ཆགས་ཡོད། ཁོས་ཐ་ན་ལྒང་བུ་ཡོད་པ་དེ་ངོས་ལེན་བྱས་མེད་པ་རེད་ཅེས་གསུངས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་རེས་གཟའ་ལྷག་པའི་ཉིན་གྱི་གསར་འགོད་གསལ་བསྒྲགས་ཐོག་ཏུ་དེ་དོན་རྒོལ་ལན་བསླངས་འདུག། 美方有关言论及其 ཨ་རིས་སྤེལ་བའི་གཏམ་བརྗོད་དེ་དག་ནི་ཁུངས་ལུང་མེད་པ་དང་འགན་མ་འཁུར། དོན་དངོས་གནས་ཚུལ་དང་མི་མཐུན་པ་ཤ་སྟག་རེད། དེས་ཕྱི་འབྲེལ་གྱི་ལམ་སྲོལ་དང་རྒྱ་ནག་གི་ལ་རྒྱ་ལ་དོ་ཕོག་བཏང་བ་ཞིག་ཡིན་པ་མ་ཟད། དེ་ནི་ཡོངས་གྲགས་ཐོག་ནས་རྒྱ་ནག་ལ་ཆབ་སྲིད་ཀྱི་སྡིགས་སྐུལ་བྱས་པ་ཞིག་རེད། 坚决反对。 བྷའི་ཏིན་མཆོག་གི་གཏམ་བརྗོད་དེ་ནི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སླར་གསོའི་ཆེད་དུ་པེ་ཅིན་དུ་འཚམས་གཟིགས་ཕེབས་གྲུབ་པའི་རྗེས་ཀྱི་ཉིན་གཉིས་པ་ལ་སྤེལ་གནང་ཡོད་པ་ཞིག་རེད། If the engagements we're seeing are then followed by གལ་སྲིད་གྲོས་མོལ་རྗེས་ཙམ་ལ་མཐོ་རིམ་དཔོན་པོ་ཡི་ཁ་ཐུག་སྐྱོན་བརྗོད་གནང་བ་བྱུང་ན། དེས་རྒྱ་ནག་ཕྱོགས་ལ་གྲོས་མོལ་དེ་ཡི་སྙིང་པོ་ག་རེ་ཡིན་མིན་སྐོར་དོགས་འདྲི་ཞིག་སླེབས་ཀྱི་རེད་བསམ་གྱི་འདུག། the engagements is in the first place. ད་རིང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་པེ་ཅིན་དུ་འཚམས་གཟིགས་ཕེབས་པར་དོན་ཕན་ལྡན་པའི་གྲུབ་འབྲས་དམིགས་བསལ་གྱི་ཐོན་མེད་ཀྱང་། ཁོང་དང་ཞི་ཅིན་ཕིང་གཉིས་ཀྱིས་ཨ་རྒྱ་གཉིས་ཀྱི་འབྲེལ་མཚམས་དེ་བཞིན་གདོང་ཐུག་གི་རྣམ་པ་ཞིག་ཏུ་མི་འགྱུར་བའི་ཆེད་དུ་འབད་བརྩོན་བྱ་རྒྱུར་མོས་མཐུན་བྱུང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།